འོ་དེའི་རྗེས་ད་དེའི་རྗེས་ལ་སྐྱེ་རྒ་ན་འཆི་བཞི་ལས། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་ཟེར་འདི་བཞི་ལ། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི། དང་པོ་སྐྱེ་བའི་སྡུག་བསྔལ་ནི། འདི་ལྟར་འཛམ་བུ་གླིང་པའི་མི་རྣམས་ནི། མངལ་ནས་སྐྱེ་བ་ཡིན་པས། ཕ་མའི་ཁུ་ཁྲག་གི་དབུས་སུ་དྲི་ཟ་ཉེ་བར་ལེན་པའི་རྣམ་ཤེས་ཞུགས་ཏེ། དེ་རེད། ད་ང་ཚོ་ཁམས་གསུམ་འཁོར་བའི་ནང་ལ་སྐྱེ་བ་ལེན་ཡག་གི་རྒྱུ་གཙོ་བོ་དེ་ག་རེ་ཟེར་སོང་ན། སྤྱིར་བཏང་དེ་དུག་གསུམ་རེད། དེའི་ནང་ནས་ཀྱང་མ་རིག་པ་རེད། རྟེན་འབྲེལ་ཡན་ལག་12་ནང་ལ་སྐད་ཆ་བཤད་དུས་ག་ལ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་རྐྱེན་གྱིས་མིང་གཟུགས། མིང་གཟུགས་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་དྲུག་ཡོད་རེད། སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བ་བདེ་སྡུག་དེ་རེད། ད་ཚོར་བའི་རྐྱེན་གྱིས་སྲེད་པ། ད་སྲེད་པ་དེ་ཡོད་རེད། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པ་ཟེར་ན་ཆགས་ཞེན་དེ་རེད། འོ་དེ་ཡིན་ཙང་སྐྱེ་བ་ལེན་ལ་ཤུགས་ཆེ་ཤོས་དེ་སྲེད་པ་དེ་རེད། ཆགས་ཞེན་ཡོད་པའི་རྒྱུ་མཚན་ལ་ལྟོས་ནས་སྐྱེ་བ་ལེན་འགྲོ་དགོས་ཏེ། སྲེད་པའི་རྐྱེན་གྱིས་ལེན་པ་སོགས་ད་དེར་དེའི་རྗེས་ལ་རྟེན་འབྲེལ་ཡན་ལག་12་ནང་ལ་ལེན་པ་སླེབས་འདུག་བ། རྟེན་འབྲེལ་ཡན་ལག་12་ནང་ལ། འོ་འདི་ཡིན་དུས་གང་ལ་དང་པོ་ཨ་མའི་སོ་སོ་སྐྱེ་ཡག་གི་རྒྱུ་དེ་ག་རེ་ཟེར་ན་སྐྱེ་བ་སྔོན་མ་སོ་སོས་ལས་བསགས་པ་ཅིག་དགོས་ཀྱི་རེད། སྐྱེ་བ་སྔོན་མ་སོ་སོས་ལས་བསགས་པ་ཅིག་དགོས་ཀྱི་རེད། ལས་བསགས་ནས་ཕ་མ་སུ་ཅིག་གིས་ཕ་མ་སོ་སོའི་ཨ་མ་དེའི་ཁོག་པ་གང་ཨ་མའི་ཁོག་པ་ནང་ལ་དེ་ཡ་ད་དང་པོ་རྣམ་ཤེས་དེ་འཛུལ་དགོས་ཀྱི་རེད་བ། འདི་འཛུལ་དུས་གང་ལ་སོ་སོའི་གི་སོ་སོ་དང་འབྲེལ་བ་ཡོད་དེ་གའི་ལས་བསགས་པ་ཅིག་དགོས་ཀྱི་རེད། དེ་བྱས་ནས་ཕ་དང་མ་གཉིས་སྦྱོར་བ་བྱེད་པའི་གནས་སྐབས་དེ་ལ་དེ་ནི་ཁོ་གི་རྣམ་ཤེས་དེ་འཛུལ་འགྲོ་གི་རེད་གསུངས་པ་ད། རྣམ་ཤེས་འཛུལ་ནས་དེ་ནི་ཨ་མའི་ཁོག་པ་ལ་ཡ་འཛུལ་ཚར་དུས་གང་ལ་དེ་ཁོའི་རྣམ་ཤེས་དེ་ཕྱི་ལོགས་ཐོན་ཐུབ་ཀྱི་མ་རེད། དེ་འགག་འགྲོ་གི་རེད། ང་ཚོ་གི་རྣམ་ཤེས་དེ་འགག་ས་ཐོག་ས། ས་ཆ་གཉིས་མ་གཏོགས་མེད་ཟེར། ཨ་མའི་ཁོག་པ་ལ་འཛུལ་ཏེ་ཡང་ཨ་མ་ཚང་མ་མ་རེད་ད། ཁོ་རང་རང་གི་ཨ་མ་སྐྱེ་ས་ཅིག་ཡོད་རེད་བ། འདི་ཨ་མའི་ཁོག་པ་ལ་འཛུལ་ཚར་སོང་དེ་མར་ཐོན་ཐུབ་མ་རེད་ད་ཁོས། དེ་འགག་འགྲོ་གི་རེད། ཐེངས་གཅིག་ཐོག་ས་གཅིག་ག་རེ་ཟེར་ན་རྒྱ་གར་རྡོ་རྗེ་གདན་གྱི་འཇིག་རྟེན་འདི་ཁམས་སྲིད་པ་འདི་ཚང་མ་སྟོང་འགྲོ་དུས་གང་ལ་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་1002་མངོན་པར་རྫོགས་པ་སངས་རྒྱས་ཟེར་གྱི་མ་གའི་ཁྲི་ཅིག་ཡོད་དེ། བཞུགས་ས་ཅིག་ཡོད་དེ། རྡོ་རྗེ་གདན་ཟེར་འདུག་བ། བཛྲ་ཨ་སན་ཟེར་འདུག་འོ་འདི་རྡོ་རྗེ་གདན་འདི་ཞི་ག་ཡོད་མ་རེད། འོ་དེ་ལ་ཕར་ཚུར་འགྲོ་ཐུབ་མ་རེད་ཁོའི་སེམས་དེ། གཞན་སེམས་འདི་འཇིག་རྟེན་གྱི་བྱ་བ་ག་བ་ཡིན་ནའི་ཕར་ཐོགས་པ་མེད་པ་འཛུལ་འགྲོ་གི་རེད། ང་ཚོའི་སེམས་འདི་འདི་ནས་ཕར་འགྲོ་གི་རེད། ང་ཚོའི་མིག་གི་གཟུགས་པོ་འདི་ནས་ཕར་ཕྱིར་ཕར་ཐོན་ཡ་རེད། སེམས་འདི་འཛུལ་འགྲོ་གི་རེད་ད། སེམས་ཐོགས་ཡ་ཡོད་མ་རེད། རེད་དེ་ཐོགས་ས་གཉིས་མ་གཏོགས་ཡོད་མ་རེད། སོ་སོའི་ལས་དང་འབྲེལ་བ་ཡོད་དེ་གའི་ཨ་མའི་ཁོག་པ་ལ་འཛུལ་ཚར་སོང་ན་ཕྱི་ལོགས་ཐོན་ཐུབ་མ་རེད་ད། འོ་དེ་ཙང་རྣམ་ཤེས་དེ་ཡར་འཛུལ་འགྲོ་གི་འདུག་བ། རྣམ་ཤེས་འཛུལ་ཡོང་དུས་གང་ལ་ཕ་ཡི་ཁུ་བ་དེ་དང་མ་ཡི་ཁྲག་གཉིས་མཉམ་དུ་འདུས་པ་རེད། དེའི་བར་དེ་ལ་དེ་ནི་མིག་གི་རྣམ་ཤེས་དེ་འཛུལ་འགྲོ་གི་རེད། རྣམ་ཤེས་འཛུལ་འགྲོ་དུས་གང་ལ་སོ་སོའི་གཟུགས་པོ་དེ་རྣམ་ཤེས་དེ་དེའི་ནང་ལ་འཛུལ་འགྲོ་དུས་གང་ལ་ད་གཟུགས་པོ་ཡོང་སའི་གི་རྒྱུ་དེ་ག་རེ་ཟེར་ན་མ་ཡི་ཁུ་བ་དེ་ཕ་ཡི་ཁུ་བ་དེ་དང་མ་ཡི་ཁྲག་དེ་རེད་དེ། ཁུ་ཁྲག་གཉིས་རེད་དེ། ཁུ་ཁྲག་གཉིས་ལ་ལྟོས་ནས་བཟོས་བཞག་པ་རེད་དེ། ཁུ་ཁྲག་གཉིས་ལ་ལྟོས་ནས་བཟོས་ཡོང་དུས་གང་དེ་མིག་གི་གཟུགས་བཟོ་ལྟ་དང་མ་བཟོ་ནས་ཧབ་ཏ་གཅིག་གཉིས་གསུམ་བཞི་ལྔ་ཧབ་ཏ་བཞི་ལྔ་ཅིག་རིང་ལ། ད་དེ་ཁོ་གི་དབྱིབས་དེ་གའི་དེ་ཚང་མ་ཆགས་འགྲོ་གི་རེད། དེ་ནས་མ་རིག་པ་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་ཤེས། རྣམ་ཤེས་རྐྱེན་གྱིས་མིང་གཟུགས། མིང་གཟུགས་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་རྐྱེན་གྱིས་རེག་པ་ཟེར། འོ་ད་དེ་ནས་མར་ལས་དེ་དེ་ནས་མར་ཕྱིན་འགྲོ་གི་རེད་དེ། འོ་དེ་འདྲས་འགྲོ་ཡོང་དུས་གང་ལ་དེ་ནི་གཟུགས་པོ་དང་མ་ཚད་དབྱིབས་ཆ་ཚང་ཆགས་ཡོང་དུས་རྐང་ལག་དེ་ཚོ་མིག་དང་རྣ་བ་དང་སྣ་ཅང་ལྕེ་དེ་ཚོ་ཚང་མ་དོད་ཚར་དུས་གང་ལ་ཕལ་ཆེར་ཧབ་ཏ་བཞི་ལྔ་ཅིག་ནང་ལ་དེ་འདྲས་དོད་འགྲོ་གི་རེད། དེ་འདྲས་ཅིག་སྐྱེ་མཚམས་ལ་དེ་ནི་ག་རེ་ཟེར་གོ། མ་ཡི་དེ་ཕ་ཡི་ཁུ་བ་དེ་དེ་ནང་ལ་བལྟས་དུས་ཀླད་པ་འདུག་བ་ང་ཚོ་ལ། འོ་འདི་ཕ་ཡི་ཁུ་བ་གི་ད་རྒྱུ་འདི་ཕ་ཡི་ཁུ་བ་འདི་རེད་དེ། མ་ཡི་ཁྲག་འདི་ག་པར་ཡོད་རེད་ཟེར་ན་དེ་ལྟེ་བ་ལ་བསྡད་དེ། ལྟེ་བ་ཟེར་ན་ང་ཚོ་དེ་ལ། གྲོད་ཁོག་འགྲམ་དུ་ལྟེ་བ་ཞིག་འདུག་འོ་དེ་ལ་མ་ཡི་ཁྲག་འདི་དེ་ལ་གནས་བསྡད་ཡོད་རེད། ད་ཤི་དུས་གང་ལ་ག་རེ་བྱེད་ཀྱི་རེད། ཕ་ཡི་ཁུ་བ་འདི་མར་ཟག་ཡོང་གི་རེད། མར་སླེབས། མ་ཡི་ཁྲག་འདི་ཡར་སླེབས་ཡོང་གི་རེད། ཡར་སླེབས་ཡོང་དུས་ག་ལ་སྙིང་གའི་ཁ་ཐུག་ལ་ཁོ་གཉིས་འདུག་སེ་སྦྱར་བ་དང་ནག་ཐིང་འགྲོ་བ་རེད་དེ་དུས། དེ་ནི་སྣང་མཆེད་སྣང་མཆེད་ཐོབ་གསུམ་སྣང་བ་དང་མཆེད་པ་དང་འགག་པ་དང་དེ་འདྲས་ཀྱི་སྣང་བ་དེ་འོ་དེ་དུས་ཤར་ཡོང་གི་རེད། དེ་གཉིས་ཐུག་ཡོང་དུས་གང་དེ་འདི་ད་ཁྱེད་རང་ད་ལུས་དང་སེམས་གཉིས་ཁ་བྲལ་བ་ད། འོ་དེ་འདྲའི་བཤད་སྲོལ་དེ་འདྲའི་བཤད་ཀྱི་ཡོད་རེད། སངས་རྒྱས་ཀྱི་མདོ་དེ་འདྲའི་གི་ནང་ལོགས་མང་པོ་ཡོད་རེད། འདི་ཡིན་དུས་ག་ལ་ཕ་མའི་ཁུ་ཁྲག་གི་དབུས་སུ་ཟེར་འདུག་བ། ཕ་ཡི་ཁུ་བ་དང་མ་ཡི་ཁྲག་ཕ་ཡི་ཁུ་བ་དཀར་པོ་དེ་དང་མ་ཡི་ཁྲག་དམར་པོ་གཉིས་དེ་མཉམ་དུ་འདུས། དེའི་གི་དཀྱིལ་དེ་ལ་ཁྱེད་རང་གི་རྣམ་ཤེས་དེ་འཛུལ་འགྲོ་གི་རེད་གསུངས་ཏེ། ཁྱེད་རང་གི་རྣམ་ཤེས་དེའི་དབུས་སུ་དྲི་ཟ་ཉེ་བར་ལེན་པ། དྲི་ཟ་ཟེར་དུས་དྲི་ཟ་བ་ཉེ་བར་ལེན་པའི་རྣམ་ཤེས་ཞུགས་ཏེ། མེར་མེར་པོ་དང་། མེར་མེར་དང་ནུར་ནུར་དང་ལྟར་ལྟར་དང་ཕྲང་ཕྲང་ཕྲང་སུ་འགྱུར་བ་དང་། གོར་གོར་མོ་ལ་སོགས་པ་འགྱུར་བའི་གནས་སྐབས་ཀྱི་སྡུག་བསྔལ་ཉམས་སུ་བླངས། འོ་དེའི་སྐབས་དུ་དེ་ཕལ་ཆེར་ཧབ་ཏ་གསུམ་བཞི་ཅིག་དེ་འདྲའི་ནང་ལ་གནས་འགྲོ་གི་རེད། དང་པོ་དེ་གཟུགས་པོའི་གི་དབྱིབས་དེ་ཡོད་མ་རེད། མེར་མེར་པོ་ནུར་ནུར་པོ་ལྟར་ལྟར་ཟེར་འདི་ཚོ་ད་ལྟར་ལྟར་འདི་ཚོ་སྐད་མཚམས་དེ་སྦལ་པ་གི་ལྕོང་མོ་འདུག་ག་ལྕོང་མོ་ཟེར་ནག་པོ་རེ་ཅིག་འདུག་ག་འོ་དེ་འདྲའི་གི་དབྱིབས་ཅན་ཅིག་མ་གཏོགས་དེ་ལྕོང་མོ་དེ་ལ་ད་དུང་ཙིག་ཙིག་ཆེན་པོ་ཆགས་དུས་ག་ན་གཞུག་གུ་རེ་ཅིག་མཐོང་གི་འདུག་ག་དེ་དུས་ད་དུང་གཞུག་གུ་རེ་ཆགས་ཡོད་མ་རེད། ག་ལེ་ག་ལེ་བྱས་འདི་ཕྲང་ཕྲང་གོང་སྒོར་མོ་དེ་འདྲས་གྱུར་པའི་གནས་སྐབས་ཀྱི་སྡུག་བསྔལ་ཉམས་སུ་མྱོང་། འདི་སྐད་མཚམས་དེ་བ་ལས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད་གསུངས་པ་དང་། སྐྱེ་བའི་གི་སྡུག་བསྔལ་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་སྐྱེ་རྒ་ན་འཆིའི་ནང་ནས། ཡན་ལག་ཉིང་ལག་དང་དབང་པོ་ཐམས་ཅད་རྫོགས་པའི་གནས་སྐབས་ན། ད་གཞི་ནས་ཡན་ལག་ཟེར་དུས་གང་ལ་ད་དེ་སྲིད་ད། ལག་པ་གཉིས། རྐང་པ་གཉིས། ལག་པ་ལ་ཡང་མཛུ་གུ་ལྔ། སྤུ་གུ་ཆུང་ཆུང་ལམ་སང་ཐོན་གི་མ་རེད་དེ། ག་ལེ་ག་ལེ་བྱས་ནས་སྐྱེས་འགྲོ་གི་རེད། དེ་ཚོ་ཚང་མ་ཧབ་ཏ་དུ་པ་ག་ད་འདི་ག་ཚོད་ཟླ་བ་ག་ཚོད་དགུ་བསྡད་གི་རེད་ཟེར་གི་མི་འདུག་ཟླ་བ་དགུ་ཙམ་ཅིག་ཨ་མའི་ཁོག་པ་ལ་བསྡད་གི་རེད། ཨ་མ་རྩ་ཆེན་པོ་རེད་ཟེར་ཡ་དེ་འདི་རེད་དེ། ཕ་མ་བཀའ་དྲིན་ཆེན་པོ་རེད། དེའི་ནང་ནས་ཀྱང་ཨ་མ་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་འདྲའི་སྡུག་པོ་མྱངས་བསྡད་ཡོད་རེད། འོ་ད་གང་ལྟར་ཡང་ང་ཚོ་སྐྱེ་བའི་སྡུག་བསྔལ་དེ་སྐད་ཆ་བཤད་དུས་གང་ན་ད་དེ་ཁོག་པ་དེའི་ནང་ལོགས་ལ་ད་དེ་འདྲའི་ཆགས་འགྲོ། ཡན་ལག་ཉིང་ལག་དེ་ཚོ་ཆགས་འགྲོ་དུས་གང་ན། དེ་ནི་ག་ལེ་ག་ལེ་མིག་དེ་སྐྱེས་འགྲོ་གི། མིག་དེ་ད་དོད་ཡོང་གི་རེད། མིག་གདངས་ཡ་རུ་ཞིག་ཤེས་རབ་མེད་པ་ཡིན་ན་མིག་གི་དབྱིབས་དེ་གི་ཆ་ཚང་ཐོན། དེ་ནི་ཨམ་ཅོག་དེ་ཚོ་དང་སྣ་ཁུག་དེ་ཚོ་ད་ལྕེ་དེ་ཚོ་བཟོ་ལྟ་དེ་གི་དེ་ཆ་ཚང་ཐོན་ཡོང་གི་རེད་དེ། ཡན་ལག་ཉིང་ལག་སོགས་དབང་པོ་ཐམས་ཅད་རྫོགས་པའི་གནས་སྐབས་ན་མ་ཡི་མངལ་གྱི་ནང་། འོ་ད་དབང་པོ་ཐམས་ཅད་རྫོགས། ལག་པ་རྐང་པ་མིག་རྣ་བ་སྣ་ལྕེ་ལུས་དེ་གི་ཆ་ཚང་སླེབས་ཡོང་དུས་གང་ལ། དེ་ནས་ཨ་མའི་ཁོག་པའི་དེའི་ནང་ལོགས་ལ་ད་ཁོ་སྐྱིད་པོ་ཡོད་མ་རེད། ད་ཕ་དོག་པོ་ཞེ་པོ་ཅིག་ཁང་པ་ཆུང་ཆུང་ཅིག་ནང་ལ་བསྡད་པ་ནང་བཞིན་བྱས་ནས་དཀའ་ངལ་ཞེ་པོ་ཅིག་མྱོང་གི་ཡོད་རེད་ད། གང་ཡིན་ཟེར་ན་ད་ཁོ་རང་ཆེན་པོ་ཆགས་ཚར་རེད། ཨ་མའི་དེ་དོག་ཡས་ག་རེ་ཡོད་རེད། ཁོ་རང་ཆེན་པོ་ཆགས་ཚར་རེད་བ། འོ་དེ་འདྲ་ཆགས་དུས་དེ་ནི་མ་ཡི་མངལ་གྱི་ནང་དུ་དོག་ཅིང་། དྲི་ང་བ། དོག་པོ་ཡོད་པ་དེ་ནི་དྲི་མ་ངན་པ། དྲི་མ་ཚུར་པོ་འདི་ཁ་གི་རེད་ད་ཁོ་ལ། དྲི་མ་ང་པོ་མུན་ནག་གི་ནང་ཟེར་དུས་ག་ལ་ནག་ཁུང་རེད་བ། ད་དེ་ནང་ལ་ག་རེ་དཀར་པོ་མཐོང་ཡ་གང་ཡང་མ་རེད། ནག་དེ་ངེས་པར་དེ་ནང་ལ་བཏུམ་བཞག་རེད། འོ་དེ་འདྲའི་ནང་ལ་ད་སྡུག་པོ་མྱངས་ཀྱི་ཡོད་རེད་དང་པོ། བཙོན་ཁང་དུ་ཚུད་པ་ལྟ་བུའི་སྡུག་བསྔལ་མྱོང་། འོ་ཁོ་རང་བཙོན་ཁང་ཅིག་ནང་ལ་བསྡད་པ་ནང་བཞིན་དཀའ་ངལ་ཡོད་རེད་དེ། འགུལ་སྐྱོད་བཏང་ས་ནས་ཞེ་དྲག་ཡོད་མ་རེད། སྐབས་འགའ་ལ་ཁོས་དེ་མ་གི་གྲོད་ཁོག་ལ་གདོང་རྒྱག་ཞུ་དུས་གང་དེ་མ་དེ་ཡང་དེ་ཚོས་ན་གི་རེད་བ། ད་གང་ལྟར་འོ་དེ་འདྲའི་དཀའ་ངལ་འཕྲད་ཡ་དེ། འོ་དེ་དུས་གང་ལ་ཁོ་རང་སྐྱིད་པོ་མེད་ཙང་དེ་རྐང་པ་དེ་ཚོ་ཕར་བརྐྱང་གི་ཡོད་ཀྱི་རེད་བ། དེ་འདྲའི་བྱས་ནས་དེ་ཟུག་རྒྱག་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ཀྱི་རེད། འོ་དེ་ནས་མས་ཁ་ཟས་ཚ་མོ་ཟོས་པས་མེ་ནང་དུ་བསྲེགས་པ་ལྟ་བུའི་སྡུག་བསྔལ། ཨ་མས་ཀྱིས་ད་སྐབས་འགའ་ལ་ཇ་ཚ་པོ་དང་ཁ་ལག་ཚ་པོ་དང་དེ་འདྲའི་འཐུང་བ་དང་ཟས་པ་ལ་སོགས་པ་དེ་འདྲ་བྱུང་སོང་ན་ཁོའི་སྟེང་དུ་ཁྲོ་ཆུ་ཁོལ་མ་བླུགས་པ་ནང་བཞིན་ཡོང་གི་ཡོད་རེད་ཟེར་ལབ་ད། འོ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། ཕྲུ་གུ་དེ་ལ་ཁ་ཟས་ཚ་མོ་ཟོས་པས་མེ་ནང་དུ་བསྲེགས་པ་ལྟ་བུའི་སྡུག་བསྔལ། གྲང་མོ་ཟོས་པས་ཆུ་གྲང་ནང་དུ། ཆུ་གྲང་དུ་བསྐྱུར་བ་ལྟ་བུ། བསྐྱུར་བ་ལྟ་བུའི་སྡུག་བསྔལ་ཟེར། ཆུ་གྲང་མོ་བཏུང་དུས་སྒང་ལ་ཡང་ཆུ་གྲང་མོ་འཁྱག་པ་ནང་ལ་ཕར་གཡུག་པ་ནང་བཞིན་མཐོང་གི་ཡོད་རེད། ཉལ་བ་ན་ཟེར། ད་ཨ་མ་གཉིད་ཁུག་ནས་མར་ཉལ་བསྡད་པའི་སྐབས་མཚམས་དེ་བ་ལ། ད་ཁོ་ག་རེ་ཁོ་གཉིད་ཁུག་ཡོད་ཀྱི་མ་རེད་བ། ཡང་དེ་ནང་ལོགས་ལ་ཁོག་པ་སྤུ་གུ་དེ། དེ་མེད་དུས་སྒང་ལ་རིས་གནོན་པ་ལྟ་བུའི་སྡུག་བསྔལ་ཟེར། ད་ནི་ཁོ་རི་གཅིག་གིས་ཁོའི་སྒང་ལ་མར་མནན་པ་ནང་བཞིན་མཐོང་གི་ཡོད་རེད། དེ་འདྲའི་ད་ཨ་མའི་ཁོག་པ་དེ་གྲོད་ཁོག་དེ་གིས་ད་བསྡམས་པ་ནང་བཞིན་ཡོང་གི་ཡོད་རེད། འོ་དེ་འདྲའི་གི་དཀའ་ངལ་ད་སེམས་ཅན་ཚང་མ་ལ་དཀའ་ངལ་དེ་ཡོད་རེད། ད་སེམས་ཅན་གཅིག་མ་རེད་གཉིས་མ་རེད། སེམས་ཅན་ཡོངས་རྫོགས། འོ་དཀའ་ངལ་དེ་ཚང་མ་ལ་ཡོད་རེད། ཉལ་བ་ན་རིས་གནོན་པ་ལྟ་བུའི་སྡུག་བསྔལ། འགྲངས་པ་ན་བྲག་གི་བར་དུ་བཅར་བ་ལྟ་བུའི་སྡུག་བསྔལ། འགྲངས་པ་ཟེར་དུས་སྒང་ལ་ཨ་མ་གིས་ད་ཁ་ལག་མང་པོ་ཟས་སོང་ན་ཡང་ཁ་ལག་འདི་གི་ས་ཆ་དེ་ཁོ་ལ་ཕར་བུ་ཟུ་དོག་པོ་ཆགས་ནས་ཁོ་བྲག་དཀྱིལ་ལ་བཙིར་བ་ནང་བཞིན་ཆགས་ཀྱི་ཡོད་རེད་གསུངས་པ་དེ། བྲག་གི་དཀྱིལ་དུ་བཅར་བ་ལྟ་བུའི་སྡུག་བསྔལ་དང་། བཀྲེས་པ་ན་ཟེར་ད། ད་ཨ་མ་གྲོད་ཁོག་ལྟོགས་དུས་སྒང་ལ་ཟེར་གོ་རེད་ཡང་། ཨ་མ་གྲོད་ཁོག་ལྟོགས་དུས་སྒང་ལ་གཡང་ལ་ལྷུང་བ་ལྟ་བུའི་སྡུག་བསྔལ། ད་ཡང་གྲོད་ཁོག་སྟོང་པ་ཡོད་དུས་ཡང་ཁོ་རང་གཡང་ལ་ལྷུང་བ་ནང་བཞིན་སྡུག་བསྔལ་དེ་འདྲས་ཤར་ཡོང་དགོས་ཏེ། ད་ཨ་མ་ཕར་ཚུར་འགྲོ་བ་དང་འདུག་པ་དང་འགུལ་བ་དང་འགུལ་སྐྱོད་བྱེད་པ། འགྲོ་འདུག་འགུལ་སྐྱོད་བྱེད་པ་ན་རླུང་གིས་ཁྱེར་བ་ལྟ་བུའི་སྡུག་བསྔལ་སོགས་དཔག་ཏུ་མེད་པ་ཡོད་རེད་གསུངས། ད་རླུང་གིས་ཕར་ཚུར་ཁྱེར་བ་ནང་བཞིན་ཡོང་། ཕར་ཚུར་འགྲོ་དུས་སྒང་ལ་དཀའ་ངལ་ཞེ་དྲག་ཡོད་རེད་སྤུ་གུ་དེ་ལ། ཕ་མ་ཚོ་ཡང་དེ་ཕར་འགྲོ། ཨ་མ་དེ་ཡང་དེ་ཕར་འགྲོ་ཡ་ལ་དཀའ་ལས་ཁག་པོ་འདུག་བ། ཁོ་རང་དེ་ནང་ལ་ཡོད་དེ་གི་སྤུ་གུ་དེ་དེ་ག་ཚོད་དཀའ་ལས་ཡོད་རེད། འགྲོ་འདུག་ཉལ་ཚུལ་ག་འདྲ་བྱས་པ་ཡིན་ནའི། དེ་ནས་ཟླ་བའི་གྲངས་རྫོགས་ནས་ད་ཟླ་བ་དགུ་ཙམ་ཅིག་བསྡད་ཚར་དུས་སྒང་ལ། བཙས་པའི་དུས་སྲིད་པ་ལས་ཀྱི་རླུང་གིས་ཟེར་དེ་རེད་ད། ད་སྐྱེ་བའི་དུས་ལ་བབ་ནས་ཟླ་བ་དགུ་ཙམ་ཅིག་ཤར་ཚར་དུས་སྒང་ལ། སྲིད་པ་ལས་ཀྱི་རླུང་གིས་དེད་ཡོང་དུས་སྒང་ལ་སྐད་ཅིག་དེ་མ་ཐག་ཏུ་ཁོའི་མགོ་དེ་མར་དགུ་གཞུག་ལོག་གི་རེད་ཟེར་ལབ་ད། ད་བཞིན་ཡར་ལངས་ནས་བསྡད་ཡོད་ར། མགོ་དེ་ཡར་སྒང་ལ་ཡར་བསྡད་རེད། མགོ་དེ་འདིའི་ཁ་ཐུག་ལ་ཡོད་པ་ཡིན་ན་དེ་བུ་སྐྱེ་གི་རེད་ཟེར། མགོ་འདིའི་ཁ་ཐུག་ལ་ཡོད་ན་བུ་མོ་སྐྱེ་གི་རེད་ཟེར་ལབ་ད། ད་ཁ་ཤས་བཤད་དེ་དེ་རེད། ཆོས་ནང་ལ་སྐབས་འགར་བཤད་དུས་གང་ལ་བུ་སྐྱེ་དགོས་རྒྱུ་མཚན་གཅིག་རེད། མའི་ཕ་ལ་ཆགས་པའི་རྟགས་རེད། བུ་སྐྱེ་དུས་སྒང་ལ། བུ་མོ་སྐྱེ་དུས་སྒང་ལ་ག་རེ་ཟེར། ཕ་དེ་མ་ལ་ཆགས་པའི་རྟགས་རེད། འོ་དེ་འདྲས་བྱས་ནས་བུ་མོ་སྐྱེ་སྟངས་དེ་འོ་དེ་འདྲས་བྱས་ནས་སྐྱེ་གི་རེད་གསུངས་པ་རེད། གང་ལྟར་ཡང་སྐྱེ་མི་འདུག་ད་ལྟ་སྐྱེ་བའི་སྐབས་མཚམས་དེ་བ་ལ་ལས་ཀྱི་རླུང་གིས་དེད་ཡོང་དུས་སྒང་སྐད་ཅིག་དེ་མ་ཐག་ཏུ་ཁོའི་མགོ་དེ་མར་དགུ་གཞུག་ལོག་གི་རེད། རྐང་པ་དེ་ཡར་འགྲོ་དགུ་གཞུག་ལོག་གི་རེད་མ། དེ་སྐྱེ་དུས་སྒང་མགོ་སྔོན་ལ་ཐོན་གི་རེད་མ་གཏོགས་རྐང་པ་སྔོན་ལ་ཐོན་གི་མ་རེད་ད། མགོ་མཇུག་བསྒྱུར་ཏེ། མགོ་མཇུག་བསྒྱུར་ནས་སྐད་ཅིག་དེ་མ་ཐག་ཏུ་མགོ་མཇུག་ཡར་མར་ལོག་ནས་མགོ་མཇུག་བསྒྱུར་ཏེ། རྩ་སྒོར་ཟེར། ད་རྩ་ཨ་མའི་ཁོག་པ་ནས་ཕར་སྐྱེ་སའི་གི་སྒོ་དེའི་ཁ་ཐུག་ཏུ་སླེབས་ཡོང་དུས་སྒང་ལ། སྒོ་རྩ་སྒོར་དྲངས་པ་ན། ད་སྒོའི་འགྲམ་ལ་སླེབས་སོང་ན། གྱད་སྟོབས་པོ་ཆེ་ཞིག་གིས་རྐང་པ་ནས་བཟུང་སྟེ་རྩིག་ངོར་བརྒྱབ་པ་ལྟ་བུའི་སྡུག་བསྔལ་ཡོད་ཟེར་ཏེ། ད་ཡ་ནི་མ་ཏུག་སེ་དགུ་གཞུག་ལོག་ཡོང་དུས་སྒང་ལ་མགོ་དེ་དེ་ནི་ཨ་མའི་གི་སྤུ་གུ་སྐྱེ་ས་ཁ་ཐུག་དེ་སླེབས་ཡོད། སྤུ་གུ་སྐྱེ་ས་ཁ་ཐུག་སླེབས་ཡོང་དུས་སྒང་ལ་ད་འདི་ཁོ་རང་སྣང་བ་ལ་ག་རེ་ཤར་དགོས་རེད། སྤུ་གུ་དེ་མི་གཅིག་གིས་ལམ་སང་རྐང་པ་ནས་ནི་སེམས་ནས་རྟེན་འབྲེལ་དགུ་གཞུག་ལོག་པ་ནང་བཞིན་ཁོ་ལ་སྡུག་བསྔལ་དེ་ཡོང་གི་ཡོད་རེད་ཟེར་ལབ་པ་རེད། འོ་དེ་སྤུ་གུ་ཚང་མ་ད་སེམས་ཅན་ཚང་མ་ལ་དེ་ཡོང་གི་ཡོད་རེད། ད་དེའི་སྐབས་དེ་སྤུ་གུ་དེ་ཨ་མའི་ཁོག་པ་ལ་ཡོད་དེ་སྤུ་གུ་དེ་ལ་མངོན་ཤེས་ཡོད་རེད། ཨ་མའི་ཁོག་པ་ནས་འདུག་སེ་སྐྱེ་བ་དང་མངོན་ཤེས་ཐམས་ཅད་འགག་ཚར་ད་ཡོད་མ་རེད། འོ་དེ་འདྲའི་ཐོགས་པ་མེད་དེ་འགའ་ཅིག་ཁོས་དེ་ནང་ལོགས་ལ་ཚང་མ་ཁོས་ཧ་གོ་སྟེ། འོ་ཙ། སྡུག་བསྔལ་བཟུང་སྟེ་རྩིག་ངོར་བརྒྱབ་པ་ལྟ་བུའི་སྡུག་བསྔལ་ཡོད། རུས་པའི་འཁྲུལ་འཁོར་གྱི་བར་ནས་འབྱུང་བའི་ཚེ། དེ་ནས་ཨ་མའི་ཁོག་པ་དེ་ཨ་མའི་ཁོག་པ་ནས་མར་ཁོ་ཐོན་ཡོང་དུས་སྒང་ལ། དེ་ནི་རུས་པ་ཟེར་ན་རུས་རྡོག་གཉིས་ཀྱི་བར་ལ་ཕར་བཙིར་དེ་འགའ་སོང་ར་ཞིག་ད་ཁོ་དཀར་པོ་དཔེ་མ་ཟད་འཁྲུལ་འཁོར་ཟེར་ན་མེ་ཤིན་འདྲ་པོ་རེད་བ། རུས་པ་གཉིས་ཀྱི་བར་ན་མེ་ཤིན་གྱི་ཕར་དཀྱིལ་དེ་བཙིར་བསྡད་པ་ནང་བཞིན་བྱས་ནས་དེ་ཁོ་མར་ཐོན་ཡོང་གི་ཡོད་རེད་གསུངས་ཏེ། རུས་པའི་འཁྲུལ་འཁོར་གྱི་བར་ནས་འབྱུང་བའི་ཚེ་ལྕགས་ཀྱི་འཇུར་མིག་ནས་དྲངས་པ་ལྟ་བུའི་སྡུག་བསྔལ་ཡོད། ལྕགས་ཀྱི་འཇུར་མིག་ལྕགས། འདི་འདྲས་ག་རེ་ཟེར་རེད། ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། མགོ་སྐོར་དེ་འདྲས་ཡོང་གི་འདུག་བ། དེ་ལ་ཨ་ལོང་ཟེར་གྱི་མ་རེད་པས། ལྕགས་ཀྱི་ཨ་ལོང་སོང་འདི་འདྲས་ཅིག་ནང་ལོགས་ནས་མར་དེ་ནི་གཟུགས་པོ་དེ་འདུག་སེ་མར་བཙུད་པ་ཡིན་ན། དེ་ལྕགས་ཨ་ལོང་དེ་ཆེ་རུ་འགྲོ་གི་མ་རེད། ཆུང་དུ་འགྲོ་གི་མ་རེད། ད་གར་བསྡད་དེ་ར་ཁོའི་གཟུགས་པོ་དེ་ཆེན་པོ་ཡོད་ན་དེའི་བར་ལ་མར་ཐོན་ཡོང་དུས་སྒང་ལ་བཙིར་ནས་དཔེ་མ་སྲིད་དཀའ་ངལ་ཡོད་རེད། འོ་དེ་འདྲ་པོ་རེད་གསུངས་པ་དང་། འོ་དེ་འདྲས་བྱས་ནས་དེ་ཁོ་མར་ཐོན་ཡོང་གི་རེད། འཇུར་མིག་དྲངས་པ་ལྟ་བུའི་སྡུག་བསྔལ་ཡོད། རྩ་སྒོ་དོག་པ་རྣམས་རྩ་མི་ནུས་པར་དེ་ཉིད་དུ་འཆི། ད་སྤུ་གུ་དེ་སྐྱེ་སའི་གི་སྒོ་དེ་དོག་པོ་ཡོད་པ་ཡིན་ན། དེ་སྤུ་གུ་ལམ་སང་སྐྱེ་མ་ཐུབ་པ་བྱས་ནས་སྤུ་གུ་དེ་དེའི་ནང་ལོགས་ལ་ཤི་འགྲོ་གི་རེད་གསུངས་པ་རེད། ཨ་མའི་ཁོག་པའི་ནང་ལ་ཤི་འགྲོ་གི་རེད། དེ་ཉིད་དུ་འཆི་བ། ཡང་ན་མ་བུ་གཉིས་ཀ་འཆི། ཡང་སྐབས་འགའ་ལ་སྤུ་གུ་ཡང་ཤི་གི་རེད། ཨ་མ་ཡང་ཤི་གི་རེད། གཉིས་ཀ་ཤི་མཁན་དེ་འདྲ་ཡོད་རེད་གསུངས་པ་རེད། མིན་ཀྱང་གལ་ཏེ་གཉིས་ཀ་མ་ཤི་བ་ཡིན་ན་ཡང་། ཤི་ལ་ཐུག་པའི་སྡུག་བསྔལ་མྱོང་སྟེ་སོ། ད་ཤི་བ་ནང་བཞིན་ཕལ་ཆེར་ཤི་བ་འདྲ་པོ་དཀའ་ངལ་སྤུ་གུ་དེ་ལ་ཡོང་གི་རེད། ཨ་མ་དེ་ལ་ཡོང་གི་རེད། སྡུག་བསྔལ་དཔག་ཏུ་མེད་པ་རེད། རྒྱུ་མཚན་དེ་ཡི་ཕྱིར་ཨ་མ་དེ་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། འོ་མིན་ཀྱང་ཤི་ལ་ཐུག་པའི་སྡུག་བསྔལ་མྱོང་སྟེ། ཨུ་རྒྱན་ཆེན་པོས། མ་བུ་གཉིས་ཀ་གཤིན་ཡུལ་གོམས་བྱས་བོར། ད་མ་དང་བུ་གཉིས་སྐྱེ་བའི་དུས་ཚོད་དེ་ལ། ཕལ་ཆེར་ཕལ་ཆེར་ཨ་ཞང་གཤིན་རྗེ་ཆོས་རྒྱལ་སྒོའི་རྩ་ལ་ཕར་སླེབས་ཚར་བ་རེད་གསུངས་ད། མ་ཤི་བ་ཡིན་ནའི། དེ་སླེབས་འགྲོ་བྱས་ནས་ཤི་འགྲོ་བྱས་ནས་དེ་ཡར་ལངས་འགྲོ་དེ་འདྲས་མ་ཤི་བ་ཞིག་བསྡད་ཀྱི་ཡོད་ད། དེ་ག་སེ་དཀའ་ངལ་ཡོད་རེད་གསུངས་ཏེ། མ་བུ་གཉིས་ཀ་གཤིན་ཡུལ་གོམས་བྱས་བོར་ཟེར། གཤིན་པོའི་ཡུལ་ལ། གཤིན་རྗེ་ཆོས་རྒྱལ་གྱི་ཡུལ་ལ་གོམ་པ་ད་མ་སོང་ན་ཕྱེད་ཀ་ཕ་གི་སྤོས་ཚར་ད། དེང་སང་གཉིས་ཀ་མ་ཤི་བའི་ངེས་པ་ཡོད་མ་རེད། འོ་དེ་འདྲའི་ག་ནས་མ་ཡི་ཁ་རུས་མ་གཏོགས་རུས་ཚིགས་ཆད་གསུངས། འདི་གུ་རུ་རིན་པོ་ཆེས་གསུངས་པ་རེད། མ་ཡི་ཁ་རུས་མ་གཏོགས། དེ་སོ་དེ་བྲིས་སྤུ་གུ་སྐྱེ་དུས་གང་ལ་སྐད་ཀྱི་མང་པོ་སྐྱེ་ནས་ཟེར་འདི་འདྲ་ཡོང་འདུག་བ། འདི་གཅིག་པོ་ཞིག་སོ་གི་ཁ་ཐུག་འདི་གཅིག་པོ་ཞིག་ད་པ་ཤི་གི་ཡོད་ཀྱི་མ་རེད། གཞན་དག་འདི་འདྲའི་ལྷུ་ཚིགས་རྐང་པའི་གི་དེ་ཚོ་དེ་ཇོའིན་ཅིག་ཡོད་རེད་བ། ཇོའིན་འདི་གི་ཐམས་ཅད་དེ་ཕར་གཏུགས་པ་ཞིག་པ་འདྲ་པོ་ཅིག་ཡོང་གི་རེད། དཀའ་ངལ་འདི་ག་ཚོད་འཕྲད་ཀྱི་རེད་གསུངས་པ་དེ། ལྷུ་ཚིགས་ཐམས་ཅད་ཕར་བྲོས་པ་ནང་བཞིན། ཐག་པ་དང་མ་སོང་ཐག་པ་བྲོས་པ་ནང་བཞིན། འོ་དེ་འདྲའི་གི་དཀའ་ངལ་ཆེན་པོ་ཡོང་གི་རེད་ཟེར་ནས་གུ་རུ་རིན་པོ་ཆེས་གསུངས་ཤག་ཁོང་རྣམ་པ་ཚོ་སངས་རྒྱས་རེད། དངོས་སུ་མཁྱེན་ནས་གསུང་གི་ཡོད་རེད་དེ། རུས་ཚིགས་ཆད་ཞེས་གསུངས། བཙས་ནས་ཀྱང་ད་སྤུ་གུ་མར་སྐྱེས་ཚར་སོང་ན། སྟན་གྱི་སྟེང་དུ་ལྷུང་དུས་ཚེར་མའི་དོང་དུ་ལྷུང་བ་ལྟ་བུ། འོ་ད་སྟན་གྱི་སྟེང་དེ་མ་གི་ལ་སྤུ་གུ་སྐྱེ་ས་དེ། དེ་གང་མི་ཡིན་ན་སྤུ་གུ་སྐྱེ་ས་དེ་ཁ་ཐུག་དེ་ལ་རྡོག་རྡོག་དང་མ་སོང་ན་གང་འཇམ་འཇམ་ཡག་ཡག་དེ་བཞག་གི་རེད་བ་ཤིང་། འོ་དེ་ཁོ་ལ་ད་མ་ཚེར་མའི་དཀྱིལ་དུ་ལྷུང་བ་ནང་བཞིན་ཡོད་རེད། གང་ཟེར་ན་ཨ་མའི་ཁོག་པའི་ནང་ལོགས་ལ་དཔེ་མ་སྲིད་འཇམ་པོ་ཡོད་རེད། དེ་ཁོ་རང་གཟུགས་པོ་དེ་དཔེ་མ་སྲིད་མཉེན་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་མ་གི་འཇམ་པོའི་སྟེང་དུ་བབས་པ་ཡིན་ན་ཡང་ཚེར་མའི་སྟེང་དུ་བབས་པ་ནང་བཞིན་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་མྱོང་གི་ཡོད་རེད་གསུངས་རེད། མ་ཡི། འོ་ཡ། ཞེས་གསུངས། བཙས་ནས་ཀྱང་ད་སྟན་གྱི་སྟེང་དུ་ལྷུང་དུས་མ་ཡི་ཚེར་མའི་དོང་དུ་ལྷུང་བ་ལྟ་བུ། རྒྱབ་ཀྱི་ཕྲུ་མ་བཤུ་དུས། རྒྱབ་ཀྱི་ཕྲུ་མ་བཤུ་དུས་གསོན་པོར་པགས་པ་བཤུས་པ་ལྟ་བུ། ད་རྒྱབ་ཀྱི་ཕྲུ་མ་དེ་བཤུ་དུས་ཟེར་དུས་སྒང་ལ་ཨ་མའི་གི་ཁོག་པ་ནས་མར་སྐྱེས་ཡོང་དུས་སྒང་ལ་སྤུ་གུ་གི་ལྟེ་བ་དེ་དང་ཨ་མའི་གི་ལྟེ་བ་གཉིས་ཟེར་བ་ད་ཕལ་ཆེར་དེ་འདྲ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་སྒང་ལ་རྒྱུ་མ་དང་མ་སོང་ནས་མཉམ་དུ་འདྲེས་ཡོད། ད་དེ་འདྲ་པུ་ར་ཕར་ཁ་བྲལ་ཡོད་མ་རེད། འོ་དེ་འདྲ་བྱེད་དུས་སྒང་ལ་འདི་ཕར་བཅད་དགོས་རེད། དེ་བཅད་ནས་ཁོ་ལ་པགས་པ་ར་ཅིག་ཅིག་པགས་པ་ཀྲབ་ཀྲབ་ར་ཅིག་ཡོད་རེད། དེ་ཚོ་ཡང་ཕར་བཤུ་དགོས་རེད་དེ། མ་བཤུས་པ་དེ་ཡང་དེའི་ནང་ལ་ཁ་ཐུམ་རྒྱག་ནས་མིག་དེ་དབུགས་བཏང་ཡ་མེད་པ་ཅིག་ཤི་ཡ་ཉེན་ཁ་ཡོད་རེད། འོ་དེ་ཡང་པགས་པ་བཤུ་ཡོང་དུས་སྒང་ཁོའི་ངོ་མ་རང་ཁོའི་གཟུགས་པོའི་པགས་པ་བཤུས་པ་ནང་བཞིན་དཀའ་ངལ་འཕྲད་ཀྱི་ཡོད་རེད་གསུངས་པ་དེ། བཤུ་དུས་གསོན་པོར་པགས་པ་བཤུས་པ་ལྟ་བུ། མི་གཙང་བ་བྱི་དོར་བྱེད་དུས་ཚེར་མའི་ལྕག་གིས་བྲབས་པ་ལྟ་བུ། ད་ཕ་མས་ཀྱི་ལམ་སང་ཡང་ན་དེ་རིང་སང་ཡིན་ན་ནར་སི་དེ་འདྲ་སྨན་ཁང་ལ་སྤུ་གུ་སྐྱེས་ཡོང་དུས་སྒང་སྤུ་གུ་དེ་སྐྱེས་མ་ཐག་ཏུ་དེ་མཚོར་པོ་ཡོད་རེད། པགས་པ་དེ་ཕར་བཤུ་གི་ཡོད་རེད། ད་ག་ནང་བཞིན་རྐུབ་ལ་ཕར་བཙོག་པ་དེ་འདྲ་ཐོན་ཡོད་ན་རྐུབ་དེ་ནི་ཕར་བཙོག་པ་དེ་ཚོ་ཁྲིམས་པས་ཀྱི་ཕར་ཕྱིས་ཀྱི་རེད་པ། འོ་དེ་འདྲས་ཕྱིས་པ་དེ་ཚོ་ཚེར་མས་དེ་འདྲས་ཕྱིས་པ་ནང་བཞིན་ཁོང་ད་སྣང་བ་འདི་ཤར་གི་ཡོད་རེད། འོ་དེ་ཙེ་ད་སྐྱེ་བའི་སྡུག་བསྔལ་དེ་འདི་རེད། ད་སེམས་ཅན་མིའི་ལུས་རྟེན་ལ་གཟིགས་ཡོད་རེད་ད། མི་གཙང་བའི་བྱི་དོར་བྱས་ཀྱང་། མི་གཙང་བ་ཟེར་ན་བཙོག་པ་རེད་བ། དེ་ཕར་གཙང་མ་བཟོས་ཡོང་དུས་སྒང་ལ་ཚེར་མའི་ལྕག་གིས་བྲབས་པ་དང་། ཚེར་མའི་ལྕག་གིས་རྐུབ་ལ་དེ་འདྲས་ཕར་ཕྱིས་པ་ལྟ་བུ་དེ་འདྲས་གནང་གི་ཡོད་རེད་གསུངས། མ་ཡི་པང་དུ་བླངས་དུས་བྱིའུ་ཕྲུག་ཁྲ་ཡིས་ཁྱེར་བ་ལྟ་བུ་སོགས། འོ་ད་མའི་པང་དུ་འདུག་ཚུར་ལེན་ཡོང་དུས་སྒང་ལ་སྤུ་གུ་ཆུང་ཆུང་ཅིག་ཁྲ་ཡིས་འདུག་སེ་ཕར་ཁྱེར་བ་ནང་བཞིན་གྱི་དཀའ་ངལ་དེ་འདྲས་འཕྲད་ཡོང་གི་རེད། ཕར་ཚུར་ཏིག་ཏིག་བྱས་ནས་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་ཟེར། སྤུ་གུ་ཆུང་ཆུང་དེ་ལ། སྤྱི་བོར་མར་བྱུག་དུས་ས། བཀྱིགས་ནས་དོང་དུ་འཕངས་པ་ལྟ་བུ། བཀྱིགས་ནས་དོང་དུ་འཕངས་པ་ལྟ་བུ་ལ་སོགས་པའི་སྡུག་བསྔལ་མྱོང་། བ་ད་སྤྱི་བོར་མར་བྱུག་དུས་ཟེར། ད་དེ་རིང་སང་མི་འཇིག་རྟེན་པ་ཐམས་ཅད་བྱེད་ཀྱི་ཡོད་མེད་གང་ཞིག་བོད་ལ་ནི་འདི་བྱེད་ཀྱི་ཡོད་རེད་བ། སྤུ་གུ་འདུག་སྐྱེས་ཚར་སོང་ན་སྤུ་གུ་ཆུང་ཆུང་དེ་ཏོག་དེ་དེའི་མགོའི་ཁ་ཐུག་དེ་ལ་མར་བྱུག་གི་ཡོད་རེད། དེ་བྱུག་དུས་སྒང་ལ་ད་ཅིག་ཡག་ག་ར་ཅིག་ཡོང་བའི་ཐབས་ཤེས་མེད་འགྲོ། ང་ཧ་གོ་མེད། ཨོ་གང་ལྟར་ཡང་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་འདུག་ཁམས་ལ་དེ་འདྲའི་གནང་གི་མེད་འགྲོ། ད་དེ་བ་མི་འཇིག་རྟེན་ཚང་མས་དེ་འདྲ་བྱེད་ཀྱི་ཡོད་མེད་ང་ཧ་མ་གོ། མར་དེ་འདྲ་ནས་བྱུག་ཡོང་དུས་སྒང་ལ་ག་རེ་མཐོང་གི་ཡོད་རེད། ཐག་པས་བསྡམས་པ་ནང་བཞིན་ཡོང་གི་ཡོད་རེད་ཟེར་སྤུ་གུ་ལ། གང་ཡིན་ཟེར་ན་ཁོའི་གི་མགོ་དེ་མཉེན་པོ་ཡོད་རེད། ད་དེ་ཟིག་ཡོད་རེད་ད། འོ་དོང་དུ་འཕངས་པ་ལྟ་བུ། བཀྱིགས་ནས་དོང་དུ་འཕངས་པ་ནང་བཞིན། ཐག་པས་བསྡམས་ནས་བཀྱིགས་ཟེར་དུས་སྒང་། བཀྱིགས་ད་ང་ཚོའི་ཕལ་སྐད་འདྲ་པོ་རེ་ཅིག་རེད་དོ། དེ་ཁམས་པའི་སྐད་དེ་བཀྱིགས་གསུང་གི་འདུག་དེ། ཐག་པས་བཀྱིགས་སོང་། འོ་དེ་བསྡམས་བཞག་པ་ཟེར་གི་སོང་འདྲ་ཞིག་སྟེ། འོ་དེ་འདྲས་ཀྱི་བསྡམས་ནས་དེ་ནི་དོང་དུ་མར་གཡུག་པ་ནང་བཞིན་གྱི་སྡུག་བསྔལ་དེ་འདྲས་དཔག་ཏུ་མེད་པ་མྱོང་གི་རེད། དེ་ཙང་སྐྱེ་བའི་སྡུག་བསྔལ་དེ་ལ་བསམ་བློ་བཏང་གི་ཡིན་ན་མི་ལ་སྡུག་བསྔལ་གཅིག་དེ་རེད་ད་དང་པོ། དེ་ནས་ཙོག་པུར་བསྙལ་ཏེ་འཇོག་པའི་དུས་སུ། ད་སྤུ་གུ་ཆུང་ཆུང་དེ་ཕ་གི་ཙོག་ཙོག་བྱས་ནས་བསྙལ་ནས་བཞག་ཡོང་དུས་སྒང་ལ། མི་གཙང་བའི་འདམ་དུ་ཚུད། མི་གཙང་བའི་འདམ་དུ་ཚུད། ལྟོགས་སྐོམ། ལྟོགས་སྐོམ་ན་ཚ་ལ་སོགས་པའི་སྡུག་བསྔལ་ཅི་ལྟ་བུ་བྱུང་ཡང་ངུ་བ་ཁོ་ན་ལས་མེད་ཟེར་འདིར་ད། མི་གཙང་བའི་འདམ་དུ་ཚུད་ཟེར་བ། ཙོག་ཙོག་བྱས་ནས་ཕ་གི་ཉལ་ཚེ་དུག་ལོག་དེ་ཚོ་ཡག་པོ་གཡོགས་ནས་ཙོག་ཙོག་བཞག་ཡོང་དུས་སྒང་ལ། དཔེ་དྲི་མ་ངན་པ་ཚོར་པོ་མི་གཙང་བ་སྐྱག་པ་སོགས་འདི་འདྲའི་མང་པོའི་དཀྱིལ་ལ་ཕ་གི་ཕར་བསྡམས་བཞག་པ་ནང་བཞིན་སྤུ་གུ་དེ་ལ་འདི་ཚོར་གི་ཡོད་རེད་ཟེར། ང་ཚོས་གང་ཡང་ཡག་རེད་བ། ད་ལྟོགས་སྐོམ་དང་ལྟོགས་སྐོམ་ན་ཚ་ལ་སོགས་པའི་སྡུག་བསྔལ་ཅི་བྱུང་ཡང་། དཔེར་ན་གྲོད་ཁོག་ལྟོགས་པ་དང་ཁ་སྐོམ་པ་ལ་སོགས་པ། དེའི་གཟུགས་པོ་དེ་འདྲ་ན་བ་ལ་སོགས་པ་དེ་འདྲ་བྱུང་སོང་ན། ང་ན་གི་འདུག་ང་ལྟོགས་ཀྱི་འདུག་ང་ཁ་སྐོམ་གྱི་འདུག་ཟེར་ལབ་ཐུབ་ཀྱི་ཡོད་མ་རེད། ལམ་སང་ལྟོགས་སྐོམ་ལྟོགས་སྐོམ། ལྟོགས་སྐོམ་ན་ཚ་ལ་སོགས་པ་རིགས་ག་རེ་བྱུང་སོང་ན་ལམ་སང་ངུ་ཡས་དེ་མ་གཏོགས་ཡོད་མ་རེད་གསུངས། སྤུ་གུ་ཆུང་ཆུང་དེ། ཅི་བྱུང་ཡང་ངུ་བ་ལས་མེད། དེ་ལྟར་སྐྱེས་ནས་ལང་ཚོ་སྨིན་པའི་ཚེ་ན་རེ་ཞིག་འཕེལ་བ་ལྟར་སྣང་ཡང་། དོན་དུ་ཚེ་ནི་ཉིན་རེ་བཞིན་ཟད་ཅིང་འཆི་བ་ལ་ཐག་ཇེ་ཉེར་འགྲོ། འོ་ད་དེ་ནས་སྐྱེས་ནས་ག་ལེ་ག་ལེ་ཟེར་ལང་ཚོ་དར་ལ་ཡར་བབས། ལང་ཚོ་དར་ལ་བབས་ཟེར་དུས་ག་ན་དང་པོ་བྱིས་པ། བྱིས་པ་ཟེར་དུས་ག་ན་ལོ་གཉིས་གསུམ་བཞི་ལྔ་དྲུག་བརྒྱད་དགུ་བར་དུ་ད་བྱིས་པ། ད་ལོ་ལྔ་དྲུག་བར་དུ་བྱིས་པ་ཟེར་གི་མེད་འགྲོ། ད་ལོ་བདུན་བརྒྱད་དགུ་བཅུ་བཅུ་གཅིག་དེ་བ་དེ་འདི་15བར་དུ་སླེབས་ནས་དེ་སླེབས་དུས་ག་ན་དར་ལ་བབས་ཟེར་ན་15་16སླེབས་ནས་ད་མི་གི་དར་ལ་བབས་པ་རེད། དེ་ནས་20རྩ་གྲངས་སླེབས་ར་དར་ཡོལ་ཟེར། ད་དར་འདི་ཡོལ་ཚར། 26 27 28སླེབས་ཚར་དུས་ག་ན། ད་དེ་ནས་ཡར་སླེབས། དེ་ནས་ད་ག་རེ་ཟེར་རེད། དར་མ་ཟེར་འདི་ཡའི་སྒང་ལ་ཡར་དེ་འདྲས་སླེབས་འགྲོ། དེ་ནས་ཡར་ལོ་50 60སླེབས། དེ་ནས་རྒས་པ་ཟེར། ད་ལོ་50རྒས་ཚར་དུས་ག་ན་རྒས་པ་ཟེར་རེད། ལོ་60ཡར་འདབས་སླེབས་ཚེ་རྒས་ཤིང་འཁོགས་པ་ཟེར། ད་འཁོགས་འཁོགས་ཆགས་དེ་ར་ཚང་མ་གཟུགས་པོ་འདི་ད་ཞེ་དྲག་ཤུགས་ཞེ་དྲག་ཡོད་མ་རེད། གང་ལྟར་ཡང་དེ་ལྟར་སྐྱེས་ནས་ལང་ཚོ་སྨིན་པའི་ཚེ་ན་རེ་ཞིག་སྨིན་པ་ལྟར་སྣང་ཡང་དོན་དུ་ཚེ་འདི་ནི་ཉིན་རེ་བཞིན་འཆི་བ་ལ་ཐག་ཇེ་ཉེར་འགྲོ། ཡར་དར་ལ་བབས་དུས་སྒང་ལ་ཡར་གཟུགས་པོ་དེ་ཆེ་རུ་ཆེ་རུ་ཡག་རུ་ཡག་རུ་རྫིག་རུ་རྫིག་རུ་འགྲོ་བ་ནང་བཞིན་སྣང་དང་སྣང་གི་ཡོད་རེད་དེ། དོན་ལ་ཤི་ཡ་ལ་ཉེ་རུ་ཉེ་རུ་ཉེ་རུ་ཕྱིན་པ་རེད་ད་གསུང་བ་རེད། འཇིག་རྟེན་ཚེ་འདིའི་བྱ་བཞག་གྲུབ་པ་དང་ཟིན་པའི་དུས་མེད་པས་ཆུ་ཡི་གཉེར་མ་ལྟ་བུ་གཅིག་རྗེས་སུ་གཅིག་འབྱུང་བ་ལ་བརྗོད་ཟེར་འདིར་ད། ད་འཇིག་རྟེན་འདིའི་ནང་ལ་དེ་ནི་དར་ལ་བབ་དེ་འདྲ་བྱེད་དུས་གང་ལ་ད་ཁོས་ཀྱི་འཇིག་རྟེན་གྱི་བྱ་བ་དེ་འགོ་ཚུགས་ཀྱི་ཡོད་རེད། འཇིག་རྟེན་གྱི་ལས་ཀ་ཆེ་ཚད་གང་པོ་དེ་ཐམས་ཅད་དེ་ཚར་ཡས་ཁྱོན་ནས་མེད་དེ་མཁན་རྒྱ་མཚོའི་གི་རྦ་རླབས་ནང་བཞིན་རེད་གསུངས་པ་རེད། ད་རྦ་རླབས་གཅིག་གི་རྗེས་ལ་ཕ་གི་ལས་ཚུན་རྫོགས་ཚར་ཡས་ཡོད་མ་རེད། ཡང་བསྐྱར་ཡོང་གི་ཡོད་རེད། རྫོགས་ཡས་ཅི་ཡང་ཡོད་མ་རེད། འཇིག་རྟེན་གྱི་བྱ་བཞག་ཐམས་ཅད་ལ་རྫོགས་ཡས་ཅི་ཡང་ཡོད་མ་རེད་གསུངས་པ་རེད། འཇིག་རྟེན་ཚེ་འདིའི་བྱ་བཞག་གྲུབ་པ་དང་ཟིན་པའི་དུས་མེད། ཚར་ཡས་ཡོད་མ་རེད། ད་ཚར་ནས་ཨོ་ད་འདི་བར་དུ་ཡིན་ད་རྫོགས་སོང་ཟེར་ཡས་ཡོད་མ་རེད། ཟིན་དུས་མེད་པས་ཆུ་ཡི་གཉེར་མ་ལྟ་བུ་གཅིག་གི་རྗེས་སུ་གཅིག་འབྱུང་བ་ལ་བརྗོད། དེ་དག་ཐམས་ཅད་ཀྱང་སྡིག་པ་འབའ་ཞིག་དང་འབྲེལ་བའི་ངན་སོང་གི་རྒྱུ་བྱེད་པ་ཡིན་པས་ཤིན་ཏུ་སྡུག་བསྔལ་ལོ། ལས་ཀ་ཆེ་ཚད་གང་པོ་འདི་ཐམས་ཅད་དེ་ངན་སོང་གསུམ་ལ་སྐྱེ་ཡས་ཀྱི་རྒྱུ་ཤ་སྟག་ཅིག་བྱེད་ཀྱི་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གིས་ཀུན་ནས་བསླངས་ནས་ལས་ཀ་ཤ་སྟག་བྱེད་ཀྱི་ཡོད་རེད་བ། འོ་དེ་ཚང་མ་སྐྱེ་ཡས་ཀྱི་རྒྱུ་རྐྱང་རྐྱང་བསགས་ཀྱི་འདུག་ད་གསུངས་ཏེ། འོ་དེ་ནས་རྒས་པའི་སྡུག་བསྔལ་ནི་སྐྱེ་རྒ། རྒས་པའི་སྡུག་བསྔལ་ད་རྒས་ཟེར་དུས་གང་ལ་རྒད་པོ་ཆགས་ཡས་དུས་ཚོད་འདི་རེད་བ། དེ་ལྟར་ས་འཁོར་བའི་བྱ་བཞག་སྙིང་པོ་མེད་ཅིང་ཟིན་པའི་དུས་མེད་པར་སྤྱོད་པའི་ངང་དུ། ངང་དུ་རེད། སྤྱོད་པའི་ངང་དུ་མ་ཚོར་བཞིན་དུ་རྒས་པའི་སྡུག་བསྔལ་གྱིས་གཏུགས། འོ་རེད་ཏག་ཏག་རེད། དེ་ལྟར་འཁོར་བའི་བྱ་བཞག་སྙིང་པོ་མེད་ཅིང་ཟིན་པའི་དུས་མེད་པ། ད་ཆོས་འཁོར་ལས་འཇིག་རྟེན་འདིའི་ནང་ལ་སྐྱེ་བ་ལེན་ཚར་དུས་གང་ལ་ལས་ཀ་ཆེ་ཚད་གང་པོ་དེ་ཐམས་ཅད་ཚར་ཡས་ཅི་ཡང་ཡོད་མ་རེད། རྫོགས་ཡས་ཅི་ཡང་ཡོད་མ་རེད་གསུངས་པ་རེད། ཚར་དུས་ཡོད་མ་རེད། གྲུབ་དུས་ཡོད་མ་རེད། འོ་དེ་འདྲའི་སྤྱོད་པའི་ངང་དུ་ཧ་མ་གོ་བ་བྱས་ནས་དུས་ཚོད་དེ་ཡོད་ག་འདྲའི་རྫོགས་ཡིན་པ་ཧ་མ་གོ་བ་བྱས་ནས་རྒད་པོ་ཆགས་འགྲོ་གི་རེད་གསུངས། ད་དེ་བཞིན་དུ་རྒས་པའི་སྡུག་བསྔལ་གྱིས་གཏུགས། ད་རྒས་པའི་སྡུག་བསྔལ་དེ་ད་ལས་འགོ་ཚུགས་ཚར་བ་རེད་གསུངས། ལུས་ཀྱི་སྟོབས་ཐམས་ཅད་ནི་རིམ་གྱིས་ཉམས། ལུས་ཀྱི་སྟོབས་དེ་ཚོ་དེ་མར་ཉམས་འགྲོ་གི་རེད། དབང་པོ་ལྔ་དེ་གའི་དེ་ད་ནུས་པ་དེ་ཆུང་དུ་འགྲོ་གི་རེད། དེ་ཡིན་ཙང་དར་ལ་བབས་དུས་སྒང་ལ་ཆུང་ཆུང་སྒང་ལ་གཞོན་དུས་སྒང་ལ་ཆོས་ཡག་པོ་བྱེད་དགོས་རེད། བཅོམ་པ་སྤངས་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།